ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ད་དེ་རིང་ང་ཚོ་མི་ད་ལོ་སི་ཉི་མ་མཐའ་མ་རེད་ཡ། ཨ་ནི་སང་ཉིན་ང་ཚོ་རྒྱ་སྟེང་ཚོང་རྒྱག་འགྲོ་ཡ་ཡིན། དང་པོ་ངས་ཅ་ལག་སྟོན་ག་འགྲོ། ཨ་ནི་ཅ་ལག་སྟོན་རྒྱག་ཨ་མ་ཚོང་རྒྱག་ས་འགྲོ་ཡ་ཡིན་པ། འོ་འདི་རེད། ཨ་ནི་ད་ལྟ་ང་ཚོ་མི་ད་ང་ད་ལྟ་དགོན་པ་རྒྱན་འགྲོ་དེ་ཡ་གཞུང་མི་ང་འགྲོ་གི་ཡ། ནས་ཞོགས་ཀས་གཞིས་ཆགས་ནས་མར་ཁྲོམ་ས་བར་དུ་སྦག་སྦག་ནང་སླེབས་ཡིན་པ། ཨ་ནི་ད་ལྟ་ང་ཚོ་མི་འདི་གཞིས་ཆགས་ནས་མར་ཡོ། ཁྲོམ་ས་བར་དུ་སྦག་སྦག་ནང་སླེབས་ཡིན་པ། འདི་རྗེས་ལ་ཡོ་སྦག་སྦག་ཁྲོམ་ས་ནང་བླུགས་ཡིན། ག་ཞིག་ལ་ནི་ཨ་ནི་ད་ང་ཚོ་ཟླ་བ་བཞི་རིང་ག་ད་མར་རྒྱ་སྟེང་ཚོང་རྒྱག་འགྲོ་གོ་ར། ད་ལོ་སུ་ད་གང་ཡོད་རྒྱག་གོ་ར་ཡོ། སྦག་སྦག་ཕྱི་ལོགས་བཞག་ན་ནི་ཅི་ད་བརླག་པའི་སྲིད་རེད། འཕྲོ་བརླག་པའི་འགྲོ་སྲིད་རེད། ག་བའི་ཡོང་སྲིད་ར། ཁོང་ཚོ་སེ་ཕ་ཊི་ཞིག་ཏུ་ང་ཚོ་ཡ་སྦག་སྦག་དེ་ཁྲོམ་ས་ནང་བླུགས་ཡིན། ངས་ངེད་དུ་ཅི་འཇུས་སུ་ཡ་རྣམ་པ་ཚོ་ཅི་ལ། ཨ་ནི་ནེག་སི་ཊི་ཏིང་དེ་ཆོག་ར་ཡིན་དུ་དེ་ར། ཨ་ནི་འདི་བཞིན་ད་ལྟ་ང་ཚོ་ད་སུའི་སྨན་ཁང་འགྲོ་དུས་ཡ། སུའི་སྨན་ཁང་ལ་ད་བསྟན་འཛིན་མཐའ་ཡས་ངའི་བུ་ཆུང་བ་དེ་མི་འདྲ། ལོ་གཅིག་དང་ཕྱེད་ཀ་ཞིག་ཁབ་རྒྱག་འོ་རེད་ཡ། འདི་རེད། འོ་འདི་འགྲོ་དུས་ཡ། ཨ་ནི་འདི་ནེག་སི་ཊི་བསྟན་འཛིན་མཁའ་འགྲོ་ཡ། ཨ་ནི་མོ་ལོ་ལྔ་ཞིག་དེ་ད་རྒྱ་སྟེང་ལ་རྒྱག་རེད། ད་འགྲོ་དེ་ང་ཚོ། ཧ་ལོ་ཧ་ལོ་ཧ་ལོ་ད། ཐའི། འདི་སྦག་སྦག་ཁྲོམ་ས་ནང་བླུགས་ཡ་རེད་ཡ། དགོང་ཁ་ང་ཚོ་འདི་ཡིན་བ་ར་ཁྲོམ་ས་ནང་བླུགས་ཡ་རེད། ཅ་ལག་སྟོན་ས་ཞིག་ཨ་མ་འགྲོ་རེད། ཁ་ཅིག་འགྲོ་མར་བི་ཇོ། पाँव ऊपर करना, मैं पकड़ता, पाँव ऊपर कर। आराम से। चल, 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 पूरे चल, कोई। हाय, दिशा। रुक जा, रुक जा, रुक जा, अपन लोग। ད་ལྟ་སྦག་སྦག་དེ་འདྲ་བླུགས་ཚར་ཡིན་ཏེ། ད་ལྟ་ཤོང་ཟེར། ཁྲོམ་ས། सब ठीक है। ओके। ཐོང་དགུན་ཁ་ཅ་ལག་དེ། और अरुण जी, वहाँ भी कहते। གྷན་དྷི་ཇ་ཡན་ཏི་ར། གྷན་དྷི་ཇི་བར་ཐ་ཌེ། མ་ལ་ད། Happy birthday. ཧེ། ཧའོ་ཏེ། དེ་མི་ང་ལ། ཅཱན་ནི་ང་ལ་འགྲོ་གི་ཅཱན་ནི་ང་ལ། ང་ཚོ་ནས་མལ་རོ་ནས་མི་དེ་སི་ཝིལ་ཧོ་སི་པི་ཊལ་དེ་ད་ཡི་ལོ་གཅིག་དང་ཕྱེད་ཀ་ཁབ་རྒྱག་འགྲོ་ཡ་རེད་ཡོ། ཨ་ཉམ་ཏྲ་ཕར། སེང་ས་པ་འདི་ནས་འགྲོ་བ་ལ་ཚ་བ་པས་ད་མང་རྒྱ་གླིང་ལ། ང་ཚོ་གཞིས་ཆགས་བསྡད་ས་དེ་ཚུ་ད་ད་དེ་ལ་ཡོད་ཚ་བ་དེ་ཉི་མ་ཡོད། ཡོད་ཚ་བ་ཉི་མ་ཡོད་ཞིང་ས་ད་དེ། བའི། ད་དེ་གྲོ་མ་ཆེ། ད་དེ་རིང་ལ་སི་ཊི་རེད་ད། གྲོ་མ་ལ་ཧ། ཧ་འགྲོ་སྐྱབས་ཚོད་ཅིག་ཕྱིན་པས། ཁ་བཏགས་ཁྱེར་ལ་དྲན་པ་ཅིག་ཤེས་ཤེས་ཀྱོ། འདི་ཅོ་ཅོ་ཀེ་ཧྥེ་ལ་ནི་ས་ཆ་ཁ་ཀོ་པེ་ཤི་ཏེ་ད་ལོ་སི་ལ། དེ་མ་འགྲོ་ཡ་རེད་ཡ། འདི་ལ་ཁ་རེ་ག་རམ་ས་ར་ལ་ཡི་མ་རེད། འདི་ང་ཚོ་ག་རམ་ས་ར་འགྲོ་དེ་སི་མེ་ཧ་འགྲོ་ཡ་པ། མི་མང་པོ་ཞིག་ང་ཚོ་དགོན་པ་རྒྱན་འགྲོ་ཡ་འདི་ཞིག་ནས། ནམ་རྒྱུན་ལག་པ་ན་འགྲོ་དེ་འོ་རེད། ག་འགྲོ་ཤོག་ག་འགྲོ་ཤོག་བསྟན་འཛིན་ད། First time, brother, first time. ག་རེ་ཕར་སི་ཊི་ཊའིམ། གནམ་གཤིས་ཡག་པོ་དཔེ་ཚོ་ད། ད་ཉི་མ་བཞི་ལྔ་ཙམ་གནམ་གཤིས་ཡག་པོ་སྟོན་གྱི་འདུག་ར། ཨ་ནི་ཉི་མ་ཚ་དྲགས་ཤིག་ད། ཉི་མ་འདྲེ་དེ་ད་ག་རམ་འདི་ལ་ཡ་ད་ང་ཚོ་འགྲོ་ས་ཤིག་ད་ག་རམ་ས་ར་ལ་ཡིན། ཉི་མ་འདྲེ་ཡོད་མ་རེད་ད་ཡ། ཉི་མ་ངའི་ཡུ་ཊུབ་ད་ཉི་མ་ལྟ་མཁན་ཚོ་ཧ་གོ་རེད། ང་འདི་མ་མང་པོ་འགྲོ་གོ་ར། ངས་འདི་བི་ཌི་ཡོ་བཟོས་ཡོད། ཨ་ནི་འདི་དུ་ལམ་ཁ་ཨེ་འདྲ་ཡོད་མ་རེད་ད། ཨེ་འདྲ་ད་བའུན་ཌ་རི་འདྲ་བཀག་ད། སྐྱབས་བཅོལ་མ་རེད་ད། སྐྱབས་བཅོལ་ཆེ་ལབ། ད་ཡོད་ཉི་མ། ཨེ་འདྲ་ཡོད་མ་རེད་ད། འདི་པུ་ར་ཨེ་འདྲ་ཡག་པོ་བཀག་ཤིག་ད། སྐྱབས་བཅོལ་ཆེ། ཨ་འདྲ་ཆེ་ད། སྐྱབས་བཅོལ་ཆེ་ཆེ། ཨ་ཡ་ལ། འདི་རེད། འདི་ང་། དེ་བ་ཡ་ཙམ་ཙམ་དགོང་དག་མཚན་ལ་འདི། འབྲུག་ར་དེ་མ་སྡོམ་ལིག་ད་དེ་བ་ལ་ཡ། ཤིང་ནགས་པ་ར་ད། ཤིང་ནགས་ཚོ་རེད། དེ་དེ། ད་དེ་དེ་ས་ད་བ་ཛར་ཡ། དེ་མ་བིའུ་དཔེ་ཡག་པོ་མཐོང་གི། ང་ཚོ་ཉི་མ་ཉི་མ་བསྡད་ས་དེར་ད་ཉི་མ་ཉི་མ་ལ་ཧར་ད་ལོ། གཉིས་ར་གཉིས་རེད་གསུམ་རེད། གཉིས་ངེས་ལ་ར། ལོ་གཉིས་ངེས་ལ་དེ་དེ་དེ་མཐོང་གི་ད་དེ་གི་མ་ཤིང་ནགས་པར་དེ་དམར་པོ་རུ་ཤི་ད། ཨང་དོ་རཱཇ་བྷ་ཝན་ལེ། རཱཇ་བྷ་ཝན་བུད་བང་ལ། འདི་དེ། དེ་བ་ལ་མུ་བི་ཤུ་ཊིང་མང་པོ་བྱས་ཚར་ད། འདི་ཁང་པ་མང་པོ་ཡོད་ས་ཤི་ད། ལ་ཨམ་ལ། འདི་ག་རེ་ནང་། འདི་བོད་ནང་ག་རེ། དེ་ཚོ་རྒྱ་གར་ནང་ར་མ་ཧན་ཅི་ནང་ར་ཧན་ཅི། མོ་རྒྱ་གར་ལ་ཧན་ཅི་ལ་འོ། འགྲོ་འགྲོ་འགྲོ་འགྲོ། པཱ་ལགས་འགྲོ་སྟེ་པཱ་ལགས་ལ་ལ། ད་མོ་སྐྲ་ཡུན་རིང་པོ་ཆགས་ཤི་ད། ན། ད་མོ་འདི་སྐྲ་འདི་ནེག་སི་ཏུ་བེ་མེད་ད། སྐྲ་རིང་པོ་སན་ཤ་འདི་ནས་སྐྲ་ཌོ་ནེཊ་བྱེད་འོ་བསམ་སི་ཡ། ཀེན་སར་སོ་སའི་ཊི་ལ་ཌོ་ནེཊ་བྱེད་ད། ཨ་ནི་ཁོ་ཚོ་སྐྲ་ལ་ཀ་ལར་བཏང་གོ་མ་ར། ཨ་འདི། ད་ཡེ། ད་སང་ཉིན་མ་འགྲོ་ཡ་རེད་དེ། ཡིན་རོ། དེ། གུ་རུ་ཀུ། འགྲོ་མི་འགྲོ། ཁྱེད་ཚོ་ཅི་ཕྱིན་པས། ཨ་ལེ་ཡག་ལ་འགྲོ། ད་དེ་འགྲོ་དེ་ས་ད་པ་ཟེ་ཡ། ལ་ང་ལ་རིལ་སུ་ཡུ་སུ་ལི་ཡིན་པ། ཨོ་ད་ནང་ཚོ་དེ། HDFC ATM ད་པེ་ཤ་དང་ལི་དེ་པ། དེ་ངེད་ལ་གཞུང་སྨན་ཁང་འགྲོ་ཡིན། གཞུང་སྨན་ཁང་དེ་ང་གུང་སེང་རེད་ས་ཁོང་ཚོ་ཡ། དེ་ང་ད་ཨེམ་པུ་དེ། གུང་སེང་ས་ཡ་ཨ་ནི་གཟའ་པ་སངས་ལ་ཤོར་ལ་གཟའ་པ་སངས་ལ་ད་ང་ཚོ་མ་ཚོང་རྒྱག་འགྲོ་གོ་ར། ཨ་ནི་མི་ཆེ་མི་འདྲ་ཨ་ནི་ད་ཁབ་དེ་ཚོང་རྒྱག་ས་ལ་རྒྱག་ཤི་ད་གཞུང་སྨན་ཁང་ལ་ཡ། ཨ་འདི་རེད། ཚ་བ་ཡོད་འདུག་ཁ་ཅིག་ཡོད། ཨ་མ་པ་ལ་ཟིན་དུ་ཡོད། ཨ་མ་པ་ལ་ཟིན་པས་ཨ་ནི་ཟིན་མེད་ཡོད་མ་རེད་ད་སྡིག་པ་ལི་རེད་མ་མ། ཨ་མ་པ་ལ་ལོ་གསར་དང་པོ་མ་ཕུལ་ཞིག་ཨ་མ་པ་ལ་ལོ་གསར་དང་པོ་གནམ་ལ་ཕུལ་རོགས་གནང་། ཨ་མ་པ་ལ་ལོ་གསར་ང་ཚོ་སློབ་གྲྭ་འདི་བསླབ་འོ་འགྲོ། ཕུལ་རོགས་གནང་། ཨ་མ་པ་ལ། ཁོ་ཅག་པ་འགྲོ་གི་ལ་འོ་ལེ། ཏིག་ཏག་ཆེ་ཤི་ཁ་ཤི། ཅི་བྱ་གིན་འགྲོ་དེ་དེ་སྐྲ་ཕ་ཡ་རང་མ། ཚང་ང་ཚ་ཤི་ཏོ་སྐྲ་ཕ་སང་གཉིས་སུ་བསྐྲུན་པ། ཚང་ང་ཚ་ཤི་ཁོ་གཉིས། ད་ཤི་རེ་གིན་ཚ་དེ། འགྲོ་དེ་ཚི་ག་འགྲོ་འགྲོ། གོམ་པ་རྒྱག་འགྲོ་དེ། ཁོང་ཚོ་ད་ལིབ་རག་སི་ཡ་རྒྱག་ཡ་སི་ད་རྒྱ་གར་གསུམ་སྐད་ཤེས་དེ། གཅིག་རྒྱག་འགྲོ་ཡར་དོ་ཡ། ང་ཚོ་ཤི་ཆ་ཆོག་ལ་ཡ། ཨ་ནི། ཁོ་ལིབ་སྤྲད་ས། ད་ཁོ་ཚོ་འགྲོ་ད་ང་། ཨ་དེ་རྒན་དེ་ཤི་ཆ་རྒན་དེ། ཅ་སི་ཀ་ལེ་ཁ་ཡོད་དུ་གེ། ཨ། ལེ་ལེ་ཤིན་འདྲ་མ། ནང་ལེ་ཨ་ནི་ངལ་གསོ་དེ་སྐྱ། ཨ་ཉིན་ཁ་ལ་ཟ་ཡིན། འོ་འདི་ད་པེ་ཀིང་བྱས་ཏེ་ལྷག་ཡོད། ཨོ་འོ་འདི་རེད། ཡ་ཡ་རྣམ་པ་ཚོ།